མ་ལོ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ་ད་མ། ཨ་ག་གོ་བི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ད་ད་ལྟ་ང་ཚོ་མཚོ་སྔོན་ལ་འགྲོ་བསྡད་ཡོད། མཚོ་སྔོན་ལ་ནང་མི་ཐུག་ག་འགྲོ་བསྡད་ཡོད། ད་ང་ཚོ་ལམ་ཁ་ཕྱེད་ཀ་ལ་སྒུག་བསྡད་ཡོད་ལ་ཟེར་ར། ང་ཚོ་ད་སླེབས་འགྲོ་འདུག་འདི་གི་མཚོ་སྔོན་ལོག་སོང་ཡིན། འདི་ངའི་ལོ་འགྲོ་ར། ད་ལོ་ད་རང་ད་ལོ་ཨ་མ་ཡོད་རེད། འདི་ངའི་ལོ་ལ་ང་གཅིག་པུ་འགྲོ་ར། ཨ་ནི་ཨ་མ་ང་ཚོ་གི་ཨ་མ་འདི་ཨ་མདོ་ཕྱོགས་ཀྱི་འདུག་ར། ང་དེ་རིང་ལྷ་ས་ཕྱོགས་ཀྱི་ཡིན་པ། འདི་ངའི་ལ་ཕྱུ་པ་འགྲོ་གྱོན་མེད། ད་ཁོང་གཙང་མ་ཕྱུ་པ་གྱོན་ནས་ཤིན་ཏེ་འཚེར་པོ་རུ་ཤིན་ཤིན་འདི་གི་ད་རིང་ཕྱུ་པ་གྱོན་ཡིན། ཨམ་ཆི་ད་དེ། ཨམ་ཆི་མ་ངོ་ཤ་དེ་ཤ། ཨམ་ཆི་ཡིན་ནའི་དུ། དེ་སྒོམ་ཤ་འོ་ར་སྒོམ་རུ། འོ་འདི་རེད། ཨ་ནི་མཚོ་སྔོན་བློག་རེད། དེ་ཡིན་མཚོ་སྔོན་བློག་སྤྲོ་ཡོང་རེ་བ་ཡོད། ཨོ་ད་སླེབས་འགྲོ་འདུག་སླེབས་འགྲོ་འདུག་ཨ་མ་དུ་ད། ཨ་ཀ་ད་མཐོང་ལ་ཡོད་ཀ། ད་སླེབས་འགྲོ་འདུག་སླེབས་འགྲོ་འདུག་ཤི་ཚེ་བ་ཡོད། ཨ་ནི་ཨམ་ཅོག་ན་ཡ་ལག་ས་ཤ། འདི་ཏིས་ན་ཏི་ཤི་ར། འདི་ན་ཡིན་འདུག་ཧུ། ཡང་མགྱོགས་ལོ་གཅིག་རྗེས་ལ་མཚོ་སྔོན། ཨོ་རེ་ཤི་རེ་ཤི་ཙུམ་དང་དུ། ཨོ་ནང་ཚང་མ་དེ་ཀུ་དེ་ཤི། ང་མི་ངོ་ཚ་ལ། དེ་ཚང་མ་གི་དེ་ཤ། ཨ་ཅེ་བདེ་མོ་བདེ་མོ། ང་འཚམས་འདྲི་དགོས། ང་འཚམས་འདྲི་དགོས་དྲག་གི་ང་ང་མ་ཆེ། ཤའི་ཆོད་དུ། གཅིག་གཉིས་གསུམ། ཨོ་ཡ། བདེ་མོ་ཨ་མེ། ཡང་འཇུ། ད་ཕྱིར་ཡོང་གི་གོ་ན་མ། ཁོང་ཚོ་ཕའི་གུ་ཕོ་ཊོ་ལེན་དེ་ཤི་ར། ཁོང་ཚོ་ཕའི་ཁབ་སྐད་ཤི་འདི་ད། མི་ཆུ་ཆུ་ད་ལོ། བུ་དི་པར་ཁྱེར་འདི་ཤི། Forever single. ད་ང་ཚོ་དེ་ཨ་ནི་ཊེ་ནིང་མི་ཤེས་ས། པར་རྒྱག་ཚང་མ། Group photo. ཆུ་ཨ་ནི་མི་ཤེས་ཏེ། ད་ཆོ་རང་གི་ཁྱོད་རང་ང་ཚོ་སྒོར་གཞས་འཁྲབ་ཡིན། ཚང་མ་སྒུག་སྟེ། སྒོར་གཞས་འཁྲབ་མཁན་ཚང་མ་དེ་ད་དེ། རང་གི་རང་གི་མཚན་འདི་མཁྱེན། ང་ཚོ་ནང་མི་ཚང་མ་པར་ཡག་པོ་རྒྱག་ཡ། ཨ་ནི་སྒོར་གཞས་ཅིག་འཁྲབ། ལྷ་ས་ཕྱོགས་དེའུ་དང་སྒོར་གཞས་འཁྲབ་ན། སྤུན་ཀྱག་ག་ཚོད་སླེབས་ཡིན་པ་ད་ཡོད་ར། མོ་ཊ་ད་ནང་གུ་ད། མོ་ཊ་ཚང་མ་ད་སོ། དེ་མར་ད་ད་འདོད་དེ། འདི་ཅོ་ཅོ་རྒན་ཤོས་པཱ་ལགས་ཅོ་ཅོ་རྒན་ཤོས་ནང་རེད་ཡ། ད་འཐེན་ཐུག་ད་ཤ། ཨ་ག་ཤེས་སོ་ཨ། ཤེས་སོ་ཨ་ག་གཉིས་ཀ། ཡ་བདེ་མོ། དེ་ན་ནང་ཁ་ཆབ་ཆ་བྱེད་དགོས་བ། ཡ་བདེ་མོ། ལམ་ནས་སེམས་ཆུང་ཤིག་ཨ་ཡ། ད་ཁ་ཤས་འགྲོ་འདུག་ཁ་ཤས་བསྡད་ཡ་རེད་ཤག་བདེ་མོ་བདེ་མོ་བདེ་མོ། ཡ། ཨོ་ལེ་རེད། ད་ཁོང་ཚོ་སང་ཉིན་གྱི་པི་ལན་བྱེད་ཀྱི་འདུག་ཨ་ཁུ་ཡམ་པའི་མཉམ་དུ་ཨ་ཁུ་ཡམ་པའི་དགོན་པ། ཡེ་ལུང་དགོན་པ་ཟེར་ན་ར་ཨ་ཁུ། ཡེ་ལུང་དགོན་པ་འགྲོ་གི་ཡོད་ད་ང་ཚོ། དྲན་གི་ཚང་དང་ག་ཨ་མ། ཤོག་ཟིག་ཡ། ང་ཚོ་ཨ་ཁུ་ཡམ་པའི་དགོན་པ་ལ་ཡོང་ཡིན། འདི་ཁྱེད་དེ་ལམ་སང་ཨ་ཁུ་ཡམ་པའི་ངོ་ཤེས་ནས་འགྲམ་ལ་རྒྱུག་ཁ་ཡོང་ནས་ང་ཆེད་རྒྱུག་ནས་ཡོང་གི་དེ། ཨ་ར། ཨ་ཁུ་ཡམ་པའི་ལ་བིའུ་དཔེ་ཡག་པོ་འདུག་དེ། ཚང་མ་མཐོང་། ཨ་མ། ཁྱེད་ཤོག་ཨ་ཁུ་ཡམ་པའི་ཅིག་ཁུར་ནོ། ཨེ་ཟི། ཁྱེད་ནི་འདི་ལྟར་ཐང་ཅིག་གཏོང་དུ་བཏང་ལ་ཀ་ཨོ་ད་ལྟ་ཞིག་ད་ང་ཚོ་ཟ་ག་འགྲུལ་དུ་མི་ཆོག་གི་རེད། ལང་ཀ་ལང་ཀ་རེད་མི་འདུག་ས། ད་ང་ཚོ་ཟ་ཁང་ན་ཁ་ལག་ཟ་ག་འགྲོ་ནང་མི་ཚང་མ་མཉམ་དུ། ད་རིང་ཟ་ཁང་ཆུ་ཆུ་བཞིན་དུ་ཐོན་ལ་ཆུ་ཆུ་དེ། ཨ་རོ། ཁྱོད་དེ་རང་གར་སྟེགས་ལངས་ཟ། ངར་གི་ཡ་མོ་དེ་ཏའེ་ཀོན་ཌོ་རྩེ་སྐོར་ད་ངར་གི་གོ། དེ་ནི། ཨོ། ཨོ་མ་མ་མ། ཨ་མ་མ། དེ་ངར་གི་ཡ། ཨོ། ཨ་མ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 ། ཧོང་སི་དེ་ནི་དེ་ར། ཨ་མ་མ་མ། ལ་ལ་ལ་ད་ངར་གི་ཡ། ཝོ། འདི་ཅོ་ཅོའི་བུ་མོར་ཅོ་ཅོའི་བུ་མོར་ད། ཨོ་ངར་གི། བདེ་མོ། ཤོག་ཨ། རེད་རེད་ཤོག་ཡ། ཡ། ང་རོ་ཡ་བདེ་མོ། ད་ང་ཚོ་མཚོ་ཁ་ལ་སྐོར་ར་རྒྱག་འདྲ་རེད། ཨ་ཁུ་ཡམ་བིག་ང་ཚོ་མཚོ་ཁ་ལ་ཁྲིད་རེད་ཤག་མཚོ་སྔོན་པོ། མཚོ་སྔོན་པོ་ལྟ་ག་ཁྲིད་རེད་ཤག་འོ་ན་མཚོ་ཆེན་པོ་གི་བཞི་བ་ནི་ཆེས་ཆེ་བ་མཚོ་སྔོན་པོ་རེད། མཚོ་སྔོན་པོ་ཆེ་ཤོས་རེད་ལ་ས་བོད་ནང་གི། མཚོ་ཆེན་བཞི་དེ་ནི་ཡ་གྱལ་རེད། ད་ཐད་ཀར་མཚོ་ཁ་འགྲོ། ད་ང་ཚོ་མཚོ་སྔོན་པོ་གི་ཐང་ངེ་སླེབས་ཚར་སོང་། དེ་བ་ལ་མི་འདུག་ཚོ་མཚོ་སྔོན་པོ་དེ་ཤ། སྦྱིན་པ་བཏང་ཡ་འགྲིག་འདུག་ཡ་ཡ། ད་ང་ཚོ་ཉ་ལ་རྩམ་པ་དེ་སྦྱིན་པ་བཏང་དགོས། རྩམ་པ། ད་ཡོ། ཆི་ཆི་ཆི་ཡོ། ཁ་ཤི་དེ་ནས་ཡོང་དགོས། དེ་ར་དེ། ཨོ་ད་ར་ཤོག་དེ་ལ་འདྲི་བྱས་ནས་ཇ་བཏུང་ས་འདྲི་ཚོ་ཤོག་ཁ་ལག་ཟ་ཡིན། ཨ་འདི་མི་མགོ་རྒྱ་བྱས་ནས་འགྲིག་ད་ས་དེ་ན། ཨ་འདི་རེད་ཤག་ཚོང་། དེ་འཚང་ཁ་མི་འདུག་ཕ་གི་འཚང་ཁ་ཡོད་དུ་ཡོད། ཨོ་ད་འདྲ་མི་འདུག་ཚོང་བ་དེ་ལ། 主要是人太多也尝不过来，说句实话。 ཆེན་པོ་ཆེན་པོ་ཟ་ཐུབ་ཀྱི་མེད་ཁ་ཟེར་གོ། ང་ག་ང་ཅི་བྱེད་ཨ། གསེར་ཉ་ལས་ཏེ། ཨོ་ཡ། གསེར་ཉ། ཨོ་ཚང་མར་ཀི་ཏུ་ཨེ། ཡེ་ལ་ད་གཅིག་གཉིས་གསུམ། ཨེ། ད་ཆར་པ་བཏང་འགྲོ་བྱེད་འདུག་ཨ་ནི། ང་ཚོ་ཨ་ནི་ལོག་འགྲོ་ཡ་ཡིན། ད་ད་རིང་དགོང་དག་ཆབ་ཆ་ལ་འགྲོ་ནས་ཨ་ནི་ནང་ཉལ་ག་འགྲོ་ཡ་རེད། ཨ་ཕ་གི་ལ་ད་ཕ་གི་མཐའ་མ་ཞིག་ལ་འཛོམས་ནི། ད་ནི་ཨམ་ཤོག་ལོག་འགྲོ་ཡ་ཡིན། ཧ་ནང་འདི་རེད། འདི། འདི་ར། འདི་མཚོ་སྔོན་པོ་ཨའི་ལན་ཆུང་ཆུང་ཞིག་འདུག་ད། མི་གིར་སྟན་ཆེ་ཆེ། མི་གིར་སྟན། ཨ་ལེ་ལེ་མི་གིར་ནི། ཨ། ངོ་མ། གང་རེད་ཀི། 哦，对对对，这个这个。 འདི་ད་ཞག་ལང་ཡ། ཞག་ལང་ཞག་ཡོད་དོ། ད་ལན་འདྲ་བ་ཞིག་བ་ར་ནི། རི་ཀ་ཡ། རི་ཀ། རི་ཀ་རི་ཀ། ཨ་རི་ངས་ཁྱོད་ལ་མ་ལྟ་གི། མ་སྟེ། དེ་སྒོར་མོ་མ་ཤེས་ན་ལྟ་རྒྱུ་མ་རེད། སྒོར་མོ་མ་ཤེས་ན། ང་ཚོ་ཕ་གི་དེ་ལ་ལྟ་དགོས་ཏེ། ཕ་གི་ཨ་ནི་ཆུང་ཆུང་མཐོང་དོ། དེ་ལ་ལྟ་དགོས། མཚོ་ཉ་རེད་དོ་ང་ཚོ། ཨོ་ལེ། རིག་ད། རེད་པ་རེད་པ་ད་མིན་ད། ཨ་ག་གོ་པི་ལྟ་ཆུ་ཨ་མ། ཨ་ག་གོ་པི་ལྟ་ཡོད་ནི་མ་རེད་གོ། ཨ་མ། ཨ་ག་གོ་པི་ལྟ་ཡོད་མ་རེད། ཨ་ལེ་སའོ་པེ་མཐོང་གོ་དེ། ང་ཐང་གི་སའོ་མཐོང་མི་འདུག་ང་གཅིག་ལྟ་ཨ་ག། ཨ་ག་གོ་པི། ཨ་ནི་ཨ་ཅི་ཏ། དེ་ར་ལྟད་མོ་ཡག་ག་རེད་ད་ཡིན་ན། ངོ་མ་སོང་སོང་སོང་མ་རེད་ད་ཡིན་ན། ཨ་ཅག་འདྲ་ནག་ན་ནི་ཞིག་ན། ད་སང་རིག་ད་མཚོ་སྔོན་པོ་ངོ་མ། ང་ཚོ་སྔོན་མ་འགྲོ་དུས་སྐོར་ར་རྒྱག་རྒྱག་རྒྱག་འགྲོ་སྙིང་རྗེ་གེ་མཐོང་ཡོད་མ་རེད་ཡ། ཆུ་འགྲམ་དུ་ཡ། ད་རིང་ད་ཉ་མཐོང་འདུག་ན། ཡག་ག་ཉ་མང་ང་ཡོད། སྦྱིན་པ་དང་ཚང་མ་ཨོ་ལེ་མང་ཡོད་ཀྱ། ད་མཚོ་སྔོན་པོ་ནག་སེར་ཉ་དོག་ཡོད་གི་ན། ཤིག་མང་གི་ན། ཉེ་སི་རིག་ད་དེ་རང་། ཤིག་ཤིག་བ། ཁྲི་མ་འབུམ་ཡོད་ག་ཨོ་ངོ་མ་མང་གི་གོ། ངོ་མ་མང་། ཨོ་ད་མཚོ་ཆེ་ག་ཨ་ནི་ཨ་ག་ཆོ་རླངས་འཁོར་འཁོར་ཡོང་ཡོང་ཡོང་ངོ་ཤི་མཚོ་སྔོན་ཆེ་ནི་ར་ཉང་ཅི། ཨ་ག་ཆོ་བཀའ་དྲིན་ཆེ་གོ་ཧྲ་ད། ཡ་ཡ། ཨ་གར་ད་ཁ་དུས་ནང་ང་ཕུལ་ཉིན་ཅི་ཡ་མ་ཁྲི་ངེ། གདོང་པ་ཡག་པོ་ཤིན་ད་ཨ་ག་ང་གཉིས་ཀ་དེ་མཚོ་སྔོན་པོ། མཚོ་སྔོན་པོ་ག་རེ་མོ། ང་ལེ། ཚང་མ་ཚུད་ད་ད། ཨོ། ད་ལྟ་སྐོར་འགྲོ་མཁན་མང་པོ་འདུག་ད་འཇོ། ད་ཆ་བཏང་གི་འདུག་ང་ཚོ་ཡོང་ཚད་ད་ཏག་ཏག་རེད་ཤག་ར། ང་ཚོ་ཡོང་བ་ད་ཆ་བཏང་སི། འདྲ་རེད་ཞིག་གོ་ལ་ཤོད། ཡག་དཀར་རོ་ཉང་ཅིག་ན། ཁྱོད་འོ་མ་ར་སོང་ནི། ད་ང་ཚོ་ཨ་ནེ་ནང་ལ་ཡིན་ར། ཨ་ནེ་རྒན་པ་ནང་ལ། ཨ་ནེ་རྒན་པ་ནང་ལ་ཡིན། འདི་བིའུ་ད་ཡོད་ར། རྙོག་དྲ་རེད་ཤག་ཡག་པོ་མཐོང་མི་འདུག་ཤེལ་སྒོ་ཅན་མཐོང་མི་འདུག་ཆབ་ཆ་ལ་ཡོད། ཆབ་ཆ་ལ། ཨ་ནེ་ལ་ཁ་ལག་ཟ་བསྡད་ཡོད། ཁོ་ཏོག་ཏོག་ཟ་སྙིང་རྗེ། Good morning. ཞོགས་པ་བདེ་ལེགས། ད་རིང་ཆར་པ་དེ་སང་གི་ར་ཞོགས་ཀས། ང་དང་ཨ་མ་དང་ངོ་ཉལ་ཁང་འདི་ནས་ཉལ་པ། ད་དུ་ས་མ་རྒྱ་ཚ་ཡིན། བདེ་མོ་བདེ་མོ་ཛན་ཐུ་ཡ། བདེ་མོ་ཧྲ་ད་བཀའ་དྲིན་ཆེ། བདེ་མོ་ཨ་ཁུ་ཨ་ཁུ་ཕག་ལོ་བདེ་མོ། ཤི་ལེ་བདེ་མོ། བདེ་མོ་བདེ་མོ། ད་ངོ་ཤ་ཇོ་རེན་ད་ར་ཉང་ཞིག་རེད་དེ་མོ་དེ་ཉོག་ཨོ་ཕག་མོ་བཀའ་དྲིན་ཆེ་ཧྲ་ད་གོ། བདེ་མོ་ཨ་ཁུ་འབྲུག་པི། ཡང་ཛན་ཇོ་ར་ཁམ་པེ། ད་ང་ཤི་ཐུག་ནི་རེད་ཡ། དེ་འགྲམ་ཡ། ཨ་གེ་དེར་འགྲམ་ནི་འདུག་ཅོ་མ་ལ་ག་ད་ང་ཚོ་ནང་ལས་འགྲོ་འདུག་Imaginary guitar. ད་ང་ཚོ་ཨམ་ཆོག་ལས་འགྲོ་འདུག་ ཞེ་དྲག་བི་ཟི་རེད་ཤག་འདུག་དེ་རེད་ཤག་གཉིད་བྲོས་ཟེར་ར་སྙིང་རྗེ། མོ་ཊ་བཏང་མཁན་དེ་མོ་ཊ་ཆུ་ཚོད་7་བཏང་རེད་བ། ད་ང་ཚོ་ནང་ལ་འགྲོ་འདུག་ཚང་མ་ལོ་མཚོ་སྔོན་གྱི་ལོག་གི་སྤྲོ་ཡོང་བའི་རེ་བ་ཞུ། ཨ་མ་ཉལ་དེ་ཞིག་ངའི་བི་ཌི་ཡོ་དེ་ལ། འདི། ཨོ་ཀོ་ར་རེད་ཤག་ག་ཉན་ཅོ། ཨ་ཙི། ཨ་ཆུ་ཡུ་གི་ད་ལོ་རིག་དེ་ཡུ་གི་ཀ་ར་སྡུག་གི་རེད་ཁེ། ཨ་གི་ཤོ་རིག་དང་དེ། ཨ་ཙི་ད་ང་ཚོ་ཐོག་ལ་ད་མ་དེ་ག་ཆི།